ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུ་ཚོགས་པས་གོ་སྒྲིག་བྱས་ཏེ། ཕྱི་ཟླ་2པའི་ཚེས་24ཉིན་ནིའུ་ཡོག་ཏུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ། བོད་མི་ཚོས་ཁམས་སྡེ་དགེའི་ནང་གློག་འདོན་ཆུ་མཛོད་གསར་རྒྱག་བྱེད་རྒྱུ་མཚམས་འཇོག་བྱེད་དགོས་ཡོད་ཅེས་ངོ་རྒོལ་སྐད་འབོད་བྱས་སོང་། ཁམས་སྡེ་དགེ་ལ་རྒྱ་ནག་གཞུང་གིས་ད་ཌེམ་གྱི་མིང་གིས་ཅིག་མང་པོ་ཅིག་ད་དེ་ད་སྟོན་ཁོང་ཚོ་གི་དམིགས་ཡུལ་གྱི་ད་དམིགས་ཡུལ་གཙོ་བོ་དེ་ཌེམ་རེད་མ་གཞི་ཡིན་ནའི་གི་ཁོང་ཚོའི་དམིགས་ཡུལ་གཙོ་བོ་དེ་བོད་ཀྱི་མི་རིགས་དང་བོད་ཀྱི་སྐད་ཡིག་དང་བོད་ཀྱི་རིག་གཞུང་དང་བོད་ཀྱི་སྲོལ་རྒྱུན་གོམས་གཤིས་དེ་ཁོང་ཚོ་གིས་ད་མེད་པ་བཟོ་སྲིད་ཇུས་དེ་རེད་ཞུ་ཡ་ཡིན། རྒྱ་ནག་གཞུང་ལ་ང་ཚོ་ག་རེ་དམིགས་བསལ་བརྡ་ལན་ག་རེ་བོད་ནང་གི་ད་ཛ་དྲག་པའི་དཀའ་ངལ་དེ་ད་ཌེམ་རྒྱག་ཡ་དེ་ཡོད་བ། དེ་ངེས་པར་དུ་མ་མཚམས་འཇོག་དེ་ར་ར་ཌེམ་རྒྱག་ཡ་སོང་བ་ན་བོད་ནང་གི་ད་ཆུ་དང་ཆ་ཚང་ཅིག་ད་སྐད་ཡིག་དང་ཨ་ནི་ག་ལ་ཚང་མ་ཅིག་ད་ང་ཚོ་གི་གཙོ་བོ་དེ་རྒྱ་ནག་གཞུང་གི་ད་མི་རིགས་རྩ་མེད་བཏང་ཡ་དེ་རེད། དེ་ད་ལན་ང་ཚོ་གི་ས་གནས་གཞོན་ནུ་ཐོག་ནས་གི་ཨ་ནི་རྒྱ་ནག་གཞུང་ཚབ་ལ་ང་ཚོ་གི་སྐད་འབོད་རྒྱག་ཡོད། དེ་མཉམ་དུ་ང་ཚོ་གི་ཁ་སང་ང་ཚོ་UN ལ་ང་ཚོ་གི་དེ་ནི་ནང་ཡི་གེ་བཏང་ཡོད་རེད་བ། ཨ་ནི་བོད་ནང་དཀའ་ངལ་ཆགས་པ་དེ་ང་ཚོ་ངེས་པར་དེ་མཚམས་བཞག་དགོས་ལ་ང་ཚོ་དེ་ནི་མ་དེ་ད་ནི་ཞུ་སྐུལ་ཞིག་ཕུལ་ཡོད་ཞུ་ཡ་ཡིན། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་བ་རྫོགས་སངས་ཚེ་ལྷ་ལགས་ཀྱིས་ངོ་རྒོལ་བྱེད་པར་བཅར་དགོས་དོན་སྐོར་བརྗོད་པའི་ནང་། ཁམས་སྡེ་དགེའི་ནང་བོད་མི་གྲངས་1000ལྷག་འཛིན་བཟུང་བྱས་པའི་གནས་ཚུལ་ཐོན་ཡོད་པ་དང་། ང་ཚོས་ཤེས་དགོས་པ་ཞིག་ལ། གློག་འདོན་ཆུ་མཛོད་དེ་ཡར་རྒྱས་ཀྱི་ཆེད་དུ་མ་ཡིན་པར། རྒྱ་ནག་གཞུང་གིས་ས་གནས་དེ་གའི་དགོན་རྙིང་གཙོ་བོ་གྱུར་པའི་དགོན་པ་དྲུག་དང་། གྲོང་ཚོ་གཉིས་གནས་སྤོ་བྱེད་རྒྱུའི་བཙན་བཀའ་བཏང་བར། ས་གནས་བོད་མི་ཚོས་བློ་སྤོབས་ཆེན་པོའི་སྒོ་ནས་ངོ་རྒོལ་བྱེད་སྐབས། ང་ཚོ་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོས་ངོ་རྒོལ་བྱེད་རྒྱུ་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་སོང་། Murals from the 13th century. དེ་བཞིན་ས་གནས་བུད་མེད་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་ཀྱིས་གོ་སྒྲིག་བྱས་ཏེ། ཝ་ཤིང་ཊོན་སི་ཀོར་ཞེས་པའི་ས་གནས་སུ་ཡང་ངོ་རྒོལ་གྱི་ལས་འགུལ་ཞིག་ཀྱང་སྤེལ་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཆོས་ལུགས་ཆོས་འཕེལ་ཡིན།